རྟེན་ཅིང་འབྲེལ་པར་འབྱུང་བ་གི་དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ་དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས་རྩ་བ་ཤེས་རབ་ད་གསུང་ཡ་དེ་རེད། བཏགས་དོན་བཙལ་ནས་མ་རྙེད་པ་ཙམ་སྐད་ཆ་མིན་པ་བྱས། བཏགས་དོན་བཙལ་ནས་མ་རྙེད་པ་དེ་གིས་བརྟེན་ནས་བཏགས་པ་ཡིན་པ་དེ་གྲུབ། བརྟེན་ནས་བཏགས་པ་ཡིན་དུས་ཙང་ནས་དོན་གྱི་ངོས་ནས་གྲུབ་པའི་སྟོང་པ་དེ་བསམ་བཏང་ནས། འོ་ད་དེ་བྱས་ཡོང་དུས་ཨེ་ནི། བརྟེན་ནས་བཏགས་པ་དེ་དབུ་མའི་ལྟ་བའི་གོ་བ་ཡག་པོ་ཆགས་ཡོང་དུས་བརྟེན་ནས་བཏགས་པ་དེ་བློ་ལ་ཤར་ཡོང་གི་འདུག་བ། བརྟེན་ནས་བཏགས་པ་དེ་བློ་ལ་ཤར་ཡོང་དུས་ཙང་ནས་ཨེ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་གཅིག་བྱས། དེ་ནས་ཨེ་ནི་ཆ་ཤས་ལ་ལྟོས་པའི་རྟེན་འབྱུང་གཅིག་བྱས། དེ་ནས་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་གཅིག་བྱས། རྟེན་འབྱུང་མི་འདྲ་གསུམ་འདུག་བ། ད་ངས་ལ་ཨེ་ནི་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་བཤད་ཡོང་དུས་ཆ་ལ་ལྟོས་པའི་རྟེན་འབྱུང་འདི་འཐད་ཀྱི་རེད་བ། ཆ་ལ་ལྟོས་པའི་རྟེན་འབྱུང་འདི་འཐད་ནས་དེ་ནས་འདི་གཞི་མ་བྱས་ནས་འབྲས་བུ་རྒྱུ་ལ་ལྟོས་པ་དང་དེའི་དེ་གླེང་དགོས་འདུག་བ། ཨེ་ནི་དབུ་མ་པའི་ལུགས་ཀྱི་འབྲས་བུ་རྒྱུ་ལ་ལྟོས་པ་ནང་བཞིན་རྒྱུ་དེ་ཡང་འབྲས་བུ་ལ་ལྟོས་པ་རེད་ཟེར་ནས་བཤད་ཡོང་དུས་ཕན་ཚུན་ལྟོས་གྲུབ། ཡུལ་དང་ཡུལ་ཅན་ཕན་ཚུན་ལྟོས་གྲུབ།